སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ག་འདྲ་གསུངས་པ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལས། དེས་པ་འདོད་པས་ཕོངས་དང་འཆིང་བ་དང། ན་དང་རྒ་སོགས་སྡུག་བསྔལ་དུ་མ་ཡི། འབྱུང་གནས་འཁོར་བ་ལས་ནི་སྐྱོབ་མཛད། འདི་ཡི་ཉེས་པ་ཤེས་ཀྱང་གསན་པར་མཛོད་གསུངས། དེས་པ་ཟེར་ན། ཡོན་ཏན་ཅན། རིག་གནས་ཅན། མཛངས་པ་ཤེས་རབ་ཅན་དེ་འདྲའི་གི་མི་ལ་དེས་པ་ཟེར། དེ་ནི་མིང་བཏགས་པ་རེད། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་འཕགས་པ་ཀླུ་སྒྲུབ་ཀྱིས་དེས་པ་ཞིག་བོས་ནས། འཁོར་བ་ལས་ངེས་འབྱུང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་གསུངས་པ་རེད། ཆོས་ཉམས་ལེན་བྱེད་དགོས་ན་འཁོར་བ་ལས་ངེས་འབྱུང་བྱེད་རྒྱུ་ཅིག་མ་ཟད་ཚེ་འདི་ལ་བདེ་སྐྱིད་ཡོང་དགོས་ན་འཁོར་བ་ལས་ངེས་འབྱུང་བྱེད་དགོས་པ་ཅིག་ཚེ་འདི་ལ་མི་གཅིག་ལ་ཆ་མཚོན་ན་ཁོ་རང་མི་གཞི་བཟང་པོ་གཅིག་ཡོང་དགོས་ན་འཁོར་བ་ལས་ངེས་འབྱུང་བྱེད་དགོས་པ་ཅིག་དེ་ནས་མི་ཚེ་འདི་ལ་མི་དྲང་པོ་གཅིག་རེད་དགོས་ན་འཁོར་བ་ལས་ངེས་འབྱུང་བྱེད་དགོས། ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་རེད། འཁོར་བ་ལ་ངེས་འབྱུང་མེད་པ། ཕྱི་འཁོར་བ་ཞི་རགས་ཚེ་འདི་ལ་ཞེན་པ་དང་ཆགས་པ་ཧ་ཅང་ཆེན་པོ། ཕྱོགས་དང་རིས་ལ་ཆགས་པ། རྒྱུ་ཟས་ལོངས་སྤྱོད་ལ་ཆགས་པ། ཐོབ་དང་གོ་གནས་ལ་ཆགས་པ། དེ་འདྲའི་གི་ཧ་ཅང་ཞེན་ཆགས་ཆེ་བའི་མི་དེ་གིས་ལས་ཀ་དྲང་པོ་ལས་མ་རེད། ཁོ་རང་ཞེན་ཆགས་ཆེན་པོ་ཡོད་པ་ཡིན་དུས། ཞེན་ཆགས་ཆེན་པོ་དེའི་རྐྱེན་པས་དེ་ནས་མི་ལ་བརྙས་བཅོས་གཏོང་བ། མི་ཡི་སྐལ་བ་རང་ལ་འཕྲོག་པ། དེ་ནས་མི་ལ་བཟང་པོ་དང་མི་ལ་ཡག་པོ་ཅིག་དེ་འདྲས་ཞིག་བཟོ་དགོས་ན། གང་ལ་གང་འཚམ་ཅིག་རྒྱུ་ཟས་དཔལ་འབྱོར་ཡིན་ན་འདྲ། ཐོབ་གོ་གནས་ཡིན་ན་འདྲ། རང་གི་དངོས་པོ་དེ་ལ་བློས་ཐོངས་པ་ཅིག་རེད། རང་གི་དངོས་པོ་བློས་མ་ཐོངས་པ་ཅིག་ཡིན་ན། རང་གི་ཉེ་འབྲེལ་རྩ་སོང་གྲོགས་པོ་དེ་འདྲ་ལ་ཧ་ཅང་ཞེན་ཆགས་ཆེན་པོ་རེད། དེ་ཡང་འཁོར་བ་ལ་ཞེན་པ་རེད། ཚེ་འདི་ལ་ཞེན་པ་རེད། ཧ་ཅང་ཞེན་ཆགས་ཆེན་པོ་ཡོད་མཁན་དེ། རང་གི་ཉེ་འབྲེལ་དང་གྲོགས་མཛའ་བཤེས་སོགས་དང་། རང་གི་ཉེ་འབྲེལ་མ་ཡིན་མཁན། གྲོགས་པོ་མ་ཡིན་མཁན། མི་གཞན་པ་དང་འདྲ་མཉམ་རྩ་བ་ནས་བཟོ་ཐུབ་མ་རེད། འདྲ་མཉམ་གྱི་སྐད་ཆ་བཤད་ཐུབ་མ་རེད། འདྲ་མཉམ་གྱི་ལས་ཀ་བཟོ་ཐུབ་མ་རེད། དེའི་རྒྱུ་མཚན་དེ་རང་གི་ཉེ་འབྲེལ་དང་གྲོགས་དང་རང་གི་ཕ་ཡུལ་དེ་ལ་ཧ་ཅང་ཞེན་ཆགས་ཆེ་བའི་རྒྱུ་མཚན་དེ་བློས་མི་ཐོངས་ཚར་དུས། མི་དྲང་པོ་དང་མི་གཞི་བཟང་པོ་དེ་འོང་རྒྱུ་ཡོད་མ་རེད། ཉེ་འབྲེལ་ཡིན་ན་གྲོགས་པོ་ཡིན་ན་འདྲ་མིན་ན་འདྲ། རྒྱུ་ཆེ་པོ་ཡིན་ན་འདྲ། རྒྱུ་མེད་མཁན་ཡིན་ན་འདྲ། ཐོབ་དང་ཡོན་ཏན་ཡོད་མཁན་ཡིན་ན་འདྲ་མེད་མཁན་ཡིན་ན་འདྲ། མིའི་རིགས་ཚང་མ་ལ་འདྲ་མཉམ་བྱས་ནས་ལྟ་ཐུབ་མཁན་ཅིག་ཡིན་ན། དེ་དང་པོ་གང་ལ་གང་འཚམ་ཅིག་འཇིག་རྟེན་དང་རང་གི་དངོས་པོ་བློས་ཐོངས་པ་ཅིག་དགོས་རེད། རང་སྲོག་བློས་ཐོངས་པ་ཅིག་དགོས་རེད། ལས་ཀ་བཟོ་མཁན་མི་མང་སྣེ་ཁྲིད་བྱེད་མཁན་ལས་ཀ་བཟོ་མཁན་ཅིག་ཡིན་ན། འདྲ་མཉམ་དང་གྲོགས་ལྡན་གྱི་ལམ་ནས། དེ་ནས་མི་མང་གི་སྣེ་ཁྲིད་བཟོ་དགོས་ན། དང་པོ་རང་གི་གང་ལ་གང་འཚམ་གྱི་བློས་ཐོངས་དགོས་པ་རེད། རང་གི་ཉེ་འབྲེལ་དང་གྲོགས་པོ་རང་གི་དངོས་པོ་དང་རང་གི་ལས་ཀ་དེ་འདྲ་དེ་གང་འཚམ་གྱི་བློས་ཐོངས་ནས། དེ་ནས་ཚང་མ་ལ་འདྲ་མཉམ་དེ་འོང་བ་རེད། ཚང་མ་ལ་འདྲ་མཉམ་དེ། དེ་མ་ཡིན་ན། འདྲ་མཉམ་ཟེར་བ་དེ་འོང་རྒྱུ་ཡོད་མ་རེད། དཔེར་ན་སྲོག་མདའ་འཕེན་མཁན་གྱི། སྲོག་མདའ་ཟེར་ན་ཁོ་རང་རྒྱ་མ་བཅག་པ། ཅ་ལག་དངོས་པོ་རྒྱ་མ་བཅག་པ། ཅ་ལག་གི་དངོས་པོ་དེ་གི་ལྗིད་ཚད་དང་རྒྱ་མ་གི། དེ་ནས་རྒྱ་ཏིག་གི་རྡོ། དེ་གཉིས་ཁོ་རང་ལྗིད་ཚད་མཉམ་པོ་ཅིག་འོང་ན་རྒྱ་མ་དེ་ཏག་ཏག་བྱས་ནས་དྲང་པོ་བྱས་འདུག་ལ། དེ་མ་ཡིན་པ་ཡང་ན་རྒྱ་མ་གི་རྒྱ་ཏིག་ལྗིད་ཚད་ཆེ་བ་ཡང་ན་ཅ་ལག་ལྗིད་ཚད་ཆེ་སོང་ན་གང་རུང་གཅིག་ཏུ་ལྷུང་འགྲོ་གི་རེད། དེ་དང་གཅིག་པ་གཅིག་རྐྱང་། གང་ལ་གང་འཚམ་གྱི་ཞེན་པ་དང་ཆགས་པ་དེ་མཚམས་བཞག་མ་ཐུབ་སྤང་མ་ཐུབ་ན་བློས་མ་ཐོངས་ན། མི་ཡི་སྣེ་ཁྲིད་བྱེད་དགོས་ན་ཡང་འདྲ་མཉམ་ཞིག་ཁྲིད་དགོས་ན་ཁྲིད་ཐུབ་མ་རེད། དེ་འདྲ་ཡིན་ད་ཧ་ཅང་གི་གལ་ཆེན་པོ་རེད། འཁོར་བ་ལ་སྐྱོ་བ་ཟེར་ན་འཁོར་བ་ལ་ངེས་འབྱུང་ཟེར་གྱི་དང་། ཚེ་འདི་ལ་སྐྱོ་བ་ཟེར་ན་ཚེ་འདི་ལ་ངེས་འབྱུང་ཟེར། ཞེན་ཆགས་གང་འཚམ་སྤང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། འཇིག་རྟེན་གྱི་ཐོག་ལ་བཤད་ན་མི་ཚེ་འདིར་མི་བཟང་པོ་གཅིག་དང་། བདེན་པ་བདེན་རྐྱང་གི་མི། བཟང་པོ་བཟང་རྐྱང་གི་མི། དྲང་པོ་དྲང་རྐྱང་གི་མི་དེ་འདྲ་གཅིག་མི་རང་གི་ངོས་ནས་གཞན་གྱི་བཀའ་དང་གཞན་ལ་དོགས་པ་ཟ་དེ་འདྲ་མ་ཡིན་པར་རང་གི་རང་མོས་ཀྱི་ཐོག་ནས། དེ་ནས་ཁོ་རང་གི་གོ་གནས་དང་ཁོ་རང་གི་རྐང་པ་ཁ་ལ་ཁོ་རང་གོམ་པ་སྤོ་འོང་དུས། དེ་ནས་འདྲ་མཉམ་དང་། མི་ཡི་རིགས་ཚང་མ་ལ་ལྟ་སྟངས་མཉམ་པོ་དང་། དེ་ནས་འདྲ་མཉམ་དང་མང་ཚོགས་ཀྱི་སྣེ་ཁྲིད་ཅིག་དེ་འདྲས་ཅིག་འོང་དགོས་ན། ངེས་པ་ཅན་དུ་མི་དེ་ལ་ཚེ་འདི་དང་འཁོར་བ་ལ་རང་གི་རྒྱུ་ཟས་དངོས་པོ་ལས་ཞེན་པ་དང་ཆགས་པ་བློས་ཐོངས་དགོས་རེད། ད་ཞེན་པ་དང་ཆགས་པ་རྩ་བ་ནས་བློས་ཐོངས་ཐུབ་ཀྱི་མ་རེད། དེ་ཡིན་ན་གང་འཚམ་ཅིག་བློས་མ་ཐོངས་ན། དེ་ནས་མི་གི་བཟང་པོ་དང་མི་གི་དྲང་པོ་ཟེར་དེ་འོང་རྒྱུ་མེད་པ་དེ་ཆགས་ཡོད་རེད། སྲོག་མགོ་མཐོ་དམན་ཡིན་པ་ཆགས་ཡོད་རེད། ད་དེ་འདྲ་ཡིན་འདུག་དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་དད་པ་ཟེར་བོས་ནས། ཟས་གོས་སོགས་འདོད་པས་ཕོངས་པ། འཇིག་རྟེན་འཁོར་བ་ལ་དཀའ་ངལ་མང་པོ་ཡོད་རེད། རང་གི་ཕར་ལྟ་བསྡད་དུས་ཁྲ་ཁྲ་ཕོག་ཕོག་གྲོང་ཁྱེར་ཆེན་པོ་གཅིག་བལྟས་ན་ཡང་ཚང་མ་ཁྲ་ཁྲ་ཕོག་ཕོག་དེ་ནས་མི་ཚང་མ་གོས་གོ་ཟས་ཡག་པོ་ཅན་གཙང་སྦྲ་ཡག་པོ་ཞིག་དེ་ནས་སྐྱིད་ཐག་ཆོད་འདྲ་ཞིག་རྒྱུག་བསྡད་ཟིན་ཡོད་རེད། དོན་དག་ལ་སྡུག་ཐག་ཆོད་པ་འདྲ་ཅིག་རེད། སེམས་ནང་གི་དཀའ་ངལ། དཔལ་འབྱོར་གྱི་དཀའ་ངལ། རིག་གནས་ཀྱི་དཀའ་ངལ། ཐོབ་གོ་གནས་ཀྱི་དཀའ་ངལ། དེ་ནས་ཚོང་ལས་ཀྱི་དཀའ་ངལ། བཟོ་ལས་ཀྱི་དཀའ་ངལ། འཇིག་རྟེན་མི་ཚེ་འདི་འཚོ་སྡོད་བྱེད་པའི་གི་ཆ་རྐྱེན་གྱི་དཀའ་ངལ་ཡང་བརྗོད་མི་ཤེས་པ་ཅིག་ཡོད་རེད། མ་ཟད་ལ་ན་བའི་དཀའ་ངལ། རྒས་པའི་དཀའ་ངལ། ཤི་བ་ལ་འཇིགས་པའི་དཀའ་ངལ་མང་པོ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དཀའ་ངལ་ཆེན་མང་པོ་རེད། ཟས་གོས་སོགས་འདོད་པས་ཕོངས་པ། མཐར་འཆི་བ་དང་གནས་སྐབས་སུ་འབྱུང་བར་འགྱུར་བའི་ན་བ། ན་བའི་དཀའ་ངལ། འཆི་བའི་དཀའ་ངལ། འཆི་དང་ན་དང་རྒ་སོགས་སྡུག་བསྔལ་དུ་མ་ཡིན་ཟེར། དེ་ནི་ན་སོགས་འབྱུང་བའི་རྒ་བ་དང་། ན་སོགས་ཟེར་ན་རང་གི་ལུས། གཞན་ནས་གཞན་དུ་འགྱུར་ནས་དང་པོ་མཛེས་པོ་བྱས་ན་དེ་ནི་རིམ་གྱིས་རིམ་གྱིས་མི་མཛེས་པ་ཆགས། སྐྲ་དཀར་པོ་དང་མིག་སྔོན་པོ། དེ་ནས་རྐང་ལག་ཡང་མི་བདེ་བ། ད་དེ་འདྲའི་གི་ཁོ་རང་མདོག་ཡང་ངན་པ་ཆགས། ན་སོགས་འབྱུང་བའི་གི་རྒ་བ། ད་དེ་འདྲའི་གི་སྡུག་པའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། དེ་ནས་མི་ཤི་ཕྱུགས་འཐོར་དེ་འདྲའི་གི་མྱ་ངན་དང་སྨྲེ་སྔགས་འདོན་པ། མྱ་ངན་བྱེད། སེམས་སྡུག་བྱེད། དེ་ནས་སྨྲེ་སྔགས་འདོན། ང་ཚོ་དེ་ནས་དཀའ་ངལ་དང་སྡུག་བསྔལ་མང་པོ་འཕྲད་ར་ལུང་པ་གང་། སྡུག་དང་སྡུག་བསྔལ་མྱངས་ར་ལུང་པ་གང་། མེད་ར་མུག་ར་ལུང་པ་གང་། དེ་ནས་དེ་འདྲའི་ན་ར་ཤི་ར་དེ་ནས་སྡུག་སྐད་འདོན་འདུག་རྒྱུ་དང་ངུ་བསྡད་རྒྱུ་ལྟ་བུ་གི་སྨྲེ་སྔགས་འདོན་པ་སོགས་ད་སྡུག་བསྔལ་དུ་མའི་འབྱུང་གནས། ཁམས་གསུམ་འཁོར་བ་འདི་ལ་སྐྱོ་བ་མཛད་དགོས་རེད། དེ་འདྲ་གི་ཡིད་ཆེས་དང་དེ་འདྲ་གི་གདེང་འཇོག་བཟོ་རྒྱུ་ཡོད་མ་རེད། ན་རྒྱུ་མེད། ཤི་རྒྱུ་མེད་ནོ། ཟད་རྒྱུ་མེད་ནོ། ལས་ཀ་ཚང་མ་འཐེན་འགྲོ་རྒྱུ་ཡོད་ནོ། དེ་འདྲའི་རྩ་བ་ནས་རྒྱལ་པོ་ཁྱོད་ཀྱིས་སེམས་ནང་མ་བཟུང་སོང་། དེ་འདྲའི་སེམས་ནང་བཟུང་ན་རྒྱལ་པོ་ཁྱེད་བརྒྱ་ཆ་100་ཁོ་ཐག་ནོར་འཁྲུལ་ཆགས་ཚར་རེད། ན་རྒྱུ་མེད་མཁན། ཤི་རྒྱུ་མེད་མཁན། རྒས་རྒྱུ་མེད་མཁན། ཟད་རྒྱུ་མེད་མཁན། བརླག་རྒྱུ་མེད་མཁན། ལས་ཀ་ཚང་མ་འཐེན་འགྲོ་མཁན་དེ་འདྲ་དེ་སྲིད་པ་གསུམ་དུ་སེམས་ཅན་སུ་གཅིག་ལ་སྲིད་མ་རེད་ཟེར། ཁོ་རང་ཚོགས་པའི་མཐའ་མ་འདྲ། ཡོད་པའི་མཐའ་མ་མེད་པ་ཆགས་འགྲོ་རྒྱུ་དེ་འདྲ་དངོས་པོའི་གཤིས་ལུགས་རེད། དབྱར་དགུན་སྟོན་དཔྱིད་ཀྱི་དུས་ཀྱི་འགྱུར་བ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ། མེ་ཏོག་ཅི་འདྲ་གཟུགས་དེ་འདྲ། སྲོག་ནི་ཆུ་བོ་འདྲ་བ་ཡིན་གསུངས། དེ་ནས་དབྱར་གྱི་དུས་སུ་མེ་ཏོག་དང་རྩི་ཤིང་ནགས་ཚལ་ཡག་པོ་དེ་འདྲའི་སྟོན་དང་དགུན་གྱི་དུས་སུ་ཚང་མ་ཡལ་འགྲོ་ར། དེ་ལ་བཀག་སྡོམ་བཟོ་ཐུབ་མ་རེད། དེ་ནས་དབྱར་གྱི་དུས་ཇི་མ་ཇི་བཞིན་བྱས་ན་དགུན་ཁ་ཡང་བསྡད་རེད་བསམ་ནས་བསྡད་སྣང་ཤར་བསྡད་ན་ཁྱོད་རང་ནོར་འཁྲུལ་རེད། བསྡད་དགོས་ཟེར་ན་ཨུ་ཚུགས་རྒྱག་ན་ཁྱོད་རང་དཀའ་ལས་རེད། འཁོར་བ་ཟེར་ན་དེ་འདྲ་ཅིག་རེད། དེ་འདྲ་ཡིན་ཚར་དུས། དེ་ནས་དེ་ལ་ཆགས་པ་ཞེན་པ་དགའ་བ། དེ་འདྲ་དེ་བཟོ་རྒྱུ་ཡོད་མ་རེད། གནས་སྐབས་གནས་སྐབས་ལ་ཁོ་རང་ཟ་རྒྱུ་འཐུང་རྒྱུ་ཡིན་ན་འདྲ་བེད་སྤྱད་ཟེར་ཚད། སློབ་དཔོན་ཟླ་བ་གྲགས་པས་གསུངས། འདྲེན་པའི་ཚུལ་དུ་གནས་པར་བྱ་གསུངས་པ་རེད། ད་རིང་འཁོར་བ་འདི་རང་བྱེད་དུས་འདྲེན་པའི་ཚུལ་དུ། འདྲེན་པོ་ག་ན་འདུག་ག་ན་བསྡད་ན་ཁོ་རང་ཡུལ་དེ་ལས་བདག་གིར་བཟུང་རྒྱུ་ཅི་ཡོད་མ་རེད། དེ་རིང་འདི་བསྡད་ན་སང་ཉིན་བུད་འགྲོ་ར། དེ་དང་འདྲ་འདྲ་ང་ཚོ་འཇིག་རྟེན་འདི་ན་བྱེད་རྒྱུ་དང་རང་གི་གནས་ཁང་དང་རང་གི་ཁྱིམ། རང་གི་ཡུལ་ལུང་པ། རང་གི་ཅ་ལག་དངོས་པོ་དེ་ཚོ་ལ་འདྲེན་པོ་གི་ཚུལ་དུ་བྱས། འདྲེན་པོའི་ཚུལ་དུ་བྱས་ན་ཞེན་པ་དང་ཆགས་པ་དེ་འདྲ་བཟོ་རྒྱུ་མེད་ཟེར། དེ་འདྲ་བཟོ་ན་རང་ནང་འཁྲུག་དང་སྡུག་བསྔལ་ཚང་མ་རང་ཐོག་འོང་རྒྱུ་ཅིག་རེད། དེ་ནི་སྡུག་བསྔལ་དུ་མ་ཡི་འབྱུང་གནས། འཁོར་བ་ལས་ནི་སྐྱོབ་མཛད་ཅིང་། འདི་ཡི་ཉེས་པ་ཤེས་ཀྱང་སེམས་པར་མཛོད་ཟེར། སྲིད་པ་ཁམས་གསུམ་འཁོར་བ་འདི་ཡི་གི་ཉེས་དམིགས། ཤེས་ཀྱང་ཟེར་དུས་ཆ་ཤས་ཙམ་གྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་སེམས་པར་མཛོད། དང་དེ་ནས་འཕགས་པ་ཀླུ་སྒྲུབ་ཁོང་གིས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ལ། དེ་ནས་ཁམས་གསུམ་འཁོར་བའི་གི་ཉེས་པ་ཕྱོགས་ཙམ་གྱིས་ཞུ་བ་ཡིན་གསུངས་པ་རེད། འདི་ཡི་ཉེས་པ་ཤེས་ཀྱང་སེམས་པར་མཛོད། དེ་ནས་ཁོང་གིས་ག་འདྲ་གསུངས་པ་རེད་ཟེར་ན། འཁོར་བ་ལ་ཡིད་བརྟན་བྱེད་རྒྱུ་དེ་ཚད་ཡོད་མ་རེད་གསུངས། ད་ཡིད་བརྟན་ཅུང་ཟད་ཅུང་ཟད་དུ་བྱེད་རྒྱུ་ཡོད་རེད་དེ། ཡིན་ན་ཡང་མཐའ་གཅིག་ཏུ་ལ་ཡིད་བརྟན་བྱེད་དེ་འདྲ་བཟོ་རྒྱུ་ཡོད་མ་རེད། ཡིད་བརྟན་བཟོ་ཐུབ་མ་རེད། ཕ་ནི་བུ་ཉིད་མ་ནི་ཆུང་མ་ཡིན། སྐྱེ་བོ་དགྲ་བཞིན་པ་དག་བཤེས་ཉིད་དང་། ལྡོག་པ་ཉིད་དུ་མཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས་གསུངས་པ་རེད། སྤྱིར་ཚེ་རབས་མང་པོའི་ཐོག་ལ་བསམ་བློ་གཏོང་ན། ཚེ་འདི་རང་གི་ཕ་ནས་ཚེ་ཕྱི་མ་ལ་བུ་ཉིད་དུ་འགྱུར་བ་དང་། ཕ་ཟེར་ན་མཐའ་གཅིག་ཏུ་རང་གི་ཚེ་རབས་ཐམས་ཅད་དུ་ཕ་རེད་བསམ་བསམ་ལྟ་བུ་ཡིད་བརྟན་བྱེད་རྒྱུ་ཡོད་མ་རེད། ཚེ་འདི་ཕ་དེ་ཚེ་ཕྱི་མ་རང་གི་བུ་འགྱུར་བ་དང་དེ་འདྲ་ཡོད་རེད་གསུངས་རེད་ད། མ་ནི་ཆུང་མ་ཉིད་ཅེས་ཟེར། རང་གི་མ། ཚེ་འདི་རང་གི་མའམ་ཡང་ན་ཚེ་སྔོན་མའི་མ་དེ་ཚེ་འདི་རང་གི་ཆུང་མ་བྱེད་པ་དང་། ཚེ་འདི་གི་མ་དེ་ཚེ་ཕྱི་མ་རང་གི་ཆུང་མ་ཉིད་དུ་འགྱུར་བ་འདྲ་འདྲ་དེ་འདྲའི་ཕན་ཚུན་ཆ་མཉམ་དུ་འདྲེས་སོང་བ་ལྟ་བུ་ཅིག་ཡིན་རེད། ས་ས་སོ་སོ་བྱས་ནས་ཡིད་བརྟན་བྱེད་རྒྱུ་ཡོད་མ་རེད། སྐྱེ་བོ་དགྲ་བཞིན་པ་དག་བཤེས་ཉིད་དང་། ཚེ་འདི་ལྟ་བུ་འདྲ་ཚེ་རབས་སྔོན་མ་འདྲ་འདྲ་གི་སྐྱེ་བོ་གང་གི་དགྲ་བོ་གྱུར་པ། དེ་འདྲ་གི་དགྲ་བོ་དག་ཚེ་འདི་དང་ཕྱི་མ་ལ་ཡང་མཛའ་བཤེས་སུ་འགྱུར་བ། མཛའ་བཤེས་སུ་འཕྲད་པ་དེ་འདྲ་ཡོད་རེད། ལྡོག་པ་ཉིད་དུ་མཆི་བས་དེ་སླད་དུ། དེ་འདྲ་ཡིན་དུས་འཁོར་བ་དག་ན་ངེས་པ་འགའ་མ་མཆིས། སྲིད་པ་ཁམས་གསུམ་འཁོར་བ་དག་ན་ང་ཚོ་རིགས་དྲུག་གི་སེམས་ཅན་གྱི་སྐྱེ་ཡུལ་གྱི་སྐབས་སུ་སྐྱེ་བ་རྣམ་པ་སྣ་ཚོགས་པ་ཅིག་ལེན་ནས་ལུས་རྣམ་པ་སྣ་ཚོགས་པ་ཅིག་སྐྱེ་བ་རྣམ་པ་སྣ་ཚོགས་པ་ཅིག་དེ་འདྲ་ལེན་ནས་སྐྱེ་ཚར་དུས། དེ་ནི་མཐའ་གཅིག་ཏུ་ཕ། མཐའ་གཅིག་ཏུ་མ། མཐའ་གཅིག་ཏུ་དགྲ་བོ། མཐའ་གཅིག་ཏུ་གྲོགས། མཐའ་གཅིག་ཏུ་གཉེན། མཐའ་གཅིག་ཏུ་དེ་ནི་དགྲ་ཟེར་བ་ལྟ་བུ་དེ་འདྲའི་ཡིད་ཆེས་བྱེད་རྒྱུ་ཅིག་དང་ཡིད་བརྟན་བྱེད་ཐུབ་རྒྱུ་ཅིག་མ་རེད། ཚེ་རབས་གཅིག་གི་དགྲ་བོ་དེ་ཚེ་རབས་གཞན་པ་ལ་གྲོགས་པོ་ཆགས་རྒྱུ་འདྲ་འདྲ། དེ་ནས་ཚེ་རབས་འདི་གི་ཕ་མ་དེ་ཚེ་རབས་ཕྱི་མ་ལ་དགྲ་བོ་འགྱུར་རྒྱུ་འདྲ་འདྲ། དེ་ནས་དེ་འདྲ་དབྱེ་འབྱེད་བཟོ་མི་ཐུབ་པ་ཅིག་དེ་འདྲ་ཅིག་ཡིན་རེད། དེ་ཡིད་བརྟན་མེད་པ་ཟེར། འཁོར་བའི་ཕུན་ཚོགས་ལས་ག་ཚད་ཀྱིས་ང་ཚོས་ལོངས་སྤྱད་པ་ཡིན་ན་དེ་ལ་ངོམས་མི་ཤེས་པའི་ཉེས་དམིགས་ཟེར། རེ་རེ་རྒྱ་མཚོ་བཞིན་ལས་ལྷག་པ་ཡི། འོ་མ་འཐུང་དུ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འགྲོ་བའི་འཁོར་བ་པས། དེ་བས་ཆེས་མང་ཉིད་ཀྱིས་བཏུང་འཚལ་ལོ། འཁོར་བ་ལ་ག་ཚད་ཀྱི་སྐྱེ་བ་ལོངས། ག་ཚད་ཀྱི་ཆ་རྐྱེན་འགྲིག་ག་ཚད་ཀྱི་སྐྱིད་པོ་ཅིག་བྱུང་ན་ཡང་དེ་ལ་འཚིང་འགྲོ་རྒྱུ་ཟེར། ད་མི་དགོས་པ་ཅིག་འཚིང་ཚར་བ་ཅིག་ཡོད་མ་རེད་གསུངས་པ་རེད། སོ་སོས་བློས་བསམ་ཐབས་བྱེད་དགོས་པ་རེད་མ་གཏོགས་ཚེ་འདི་ལ་ཡིན་ན་ཡང་བྱ་བ་སྤྱོད་པ་ངན་པ་དེ་འདྲའི་ག་ཚད་ཅིག་བྱས་ན་ག་ཚད་ཅིག་བཟོ་དགོས་པ། བཟང་པོ་ཅིག་སྒྲུབ་ན་ཡང་ག་ཚད་ཅིག་ཡོད་ན་ག་ཚད་ཅིག་དེ་ནས་ཚོང་ལས་བཟོ་ལས་ཡོན་ཏན་རིག་གནས་ཐོག་ཁོ་ན་ཅི་འདྲ་ཡིན་ན་ག་ཚད་ཅིག་སྒྲུབ་དགོས་པ་ཅིག་དེ་འདྲའི་ཡིན་རེད་མ་གཏོགས་མི་ཡི་འདོད་པ་དེ། དེ་ནས་ཧ་ཅང་གི་རྒྱ་ཆེན་པོ་ཕངས་པ་ཆེན་པོ་ནམ་མཁའ་འདྲ་ཅིག་ཡིན་རེད། མི་སེམས་སྟོང་པ་ལ་དེ་ནས་གང་བྱུང་མེད་པའི་འདོད་པ་ཆེན་པོ། རེ་བ་ཆེན་པོ་དེ་འདྲ་ཡིན་དུས་ངང་ནས་འཚིང་འགྲོ་རྒྱུ་ཅིག་ཡོད་མ་རེད། སོ་སོའི་སེམས་བདག་པོ་རྒྱག་ན། དེ་ནས་སེམས་ནང་ འདོད་ཆུང་ཆོག་ཤེས་བྱས་ནས་སྐྱིད་པོ་དང་བདེ་མོ་འོང་ཐུབ་ཀྱི་ཡིན་རེད། དེ་མ་ཡིན་པ་ཕྱི་གི་དངོས་པོ་དང་ཅ་ལག་ནོར་རྫས་དེ་འདྲའི་གི་འཛིན་ནས་ད་བདེ་པོ་སྐྱིད་པོ་བྱས་ནས་བསྡད་ཡོང་གི་དེ་འདྲ་ཧ་ཅང་དཀོན་པོ་རེད་གསུངས། དེ་གསུངས་འདུག་རེ་རེའི་རྒྱ་མཚོ་བཞི་ལས་ལྷག་པ། ང་ཚོ་མི་རེ་རེས་ཀྱང་ཕྱི་འཁོར་བ་ཕྱི་གི་ཐོག་ལ་བསམ་བློ་གཏོང་དགོས་ན། དེ་ནས་རྒྱ་མཚོ་བཞི་ལས་ལྷག་པའི་ཕྱོགས་བཞི་གི་མཐའ་ཡི་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པའི་གི་མང་ཚད་ཀྱི་མ་ལ་འོ་མ་འཐུང་མྱོང་རེད། མ་ཡི་འོ་མ་དེ་འདྲའི་ཅིག་འཐུང་མྱོང་རེད། དེ་འདྲའི་གི་ལུས་ལོང་ཡོད་རེད། ད་དུང་སོ་སོའི་སྐྱེ་བོ་ཡི་རྗེས་སུ་འབྲང་། ད་དུང་ཡང་ང་ཚོ་སངས་རྒྱས་རྒྱུ་དང་གྲུབ་པ་ཐོབ་རྒྱུ་ལམ་སྒོམ་རྒྱུ་ཅི་གཅིག་འོང་ཡོད་མ་རེད། སོ་སོའི་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་པས། ད་དུང་ཡང་སོ་སོའི་སྐྱེ་བོའི་རྗེས་སུ་འབྲང་ནས་སོ་སོའི་སྐྱེ་བོའི་ལྟ་བ་སོ་སོའི་སྐྱེ་བོའི་སྤྱོད་པ། ང་ཚོ་ཐ་མལ་པའི་གི་ལྟ་བ་སྤྱོད་པ་བསམ་བློ་དེ་འདྲའི་གི་ཐོག་ནས་ལས་ཀ་དེ་འདྲ་ཞིག་བྱས་ན། དེ་ལ་སོ་སོ་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་པས་ཟེར། དེ་བས་ཆེས་མང་བ་ཉིད་བཏུང་འཚལ་ལོ། དེ་ནས་དེ་སྔའི་མ་ལས་རྒྱ་མཚོ་བཞི་ལས་ལྷག་པའི་འོ་མ་དེ་བས་ཆེས་མང་བའི་གི་མ་ཡི་འོ་མ་དེ་འདྲའི་དེ་ནས་བཏུང་བ་འཚལ་ལོ། དེ་འདྲའི་བཏུང་དགོས་པ་ཅིག་ཅིག་དང་འཁོར་བ་འཁྱམས་དགོས་པ་ཅིག་ཅིག་རེད། འཁོར་བ་ལས་སྐྱེ་བ་དག་རྫོགས་ནས་འཚིང་ནས་མ་ཤི་བསམ་ཅིག་ཅིག་སྐྱེ་མི་དགོས་པ་ཅིག་དེ་འདྲའི་ནམ་ཡང་འོང་ཐུབ་མ་རེད། དེ་འདྲ་ཡིན་དུས། ཕྱི་འཁོར་བ་དང་ཕྱི་རང་འདོད་པའི་ཡོན་ཏན་འདོད་ཡོན་གྱི་ཆོས་གང་དང་གང་། ཟས་གོས་དང་དཔལ་འབྱོར་ཡོན་ཏན་རིག་གནས་གང་དང་གང་གི་ཡིན་ན་འཚིང་རྒྱུ་དང་རེ་བ་གང་རྒྱུ་ཟེར་རྒྱུ་དེ་ཧ་ཅང་དཀོན་པོ་རེད་ཟེར། སོ་སོས་སོ་སོའི་བསམ་བློ་བཏང་ནས་འདོད་ཆུང་ཆོག་ཤེས་བྱས། འདི་ཙམ་གྱིས་འགྲིག་འགྲོ་རེད། དེ་ནི་འགྲུབ་ན་དེ་རེད། མ་འགྲུབ་ན་ཡང་ད་ཕངས་སེམས་ཆེན་པོ། རློམ་སེམས་ཆེན་པོ། དེ་ནི་མི་ཡི་མགོ་ལ་སོ་འདེབས་རྒྱུ་མེད་ཚེ་དེ་འདྲས་ཀྱི་བཤད་རྒྱུ་དེ། དེ་ནི་སོ་སོར་སྡུག་དང་དཀའ་ངལ་སྤྲད་ཟིན་ཆེན་གྱི་རེད། འདོད་པ་ཆེན་པོ་ཕངས་པ་ཆེན་པོ་བཟོ་རྒྱུ་དེ། འདོད་པ་ཆེན་པོ་ཕངས་པ་ཆེན་པོ་དེ་འདྲས་ཀྱི་ཡོད་ན་རྒྱུ་ཅ་ལག་ག་ཚད་ཀྱི་ཡོད་ན་དེ་ལ་ཕྱུག་པོའི་མཚན་ཉིད་ཡོད་མ་རེད། སྤྲང་པོའི་མཚན་ཉིད་རེད། འདོད་པ་ཆེན་པོ་ཕངས་པ་ཆེན་པོ་སེར་སྣ་ཆེན་པོ་དེ་སྤྲང་པོའི་མཚན་ཉིད་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་རང་ལ་ག་ཚད་བྱུང་ན་དེ་གོ་ཆོད། དེ་ནས་ད་དུང་ཡང་མེད་སྣང་དང་མུན་སྣང་ཟད་འགྲོ་སྣང་མི་འདང་འདུག་སྣང་དེ་འདྲའི་ཁ་ནས། དེ་ནས་དེ་འདྲའི་གི་ཐོག་ནས་རང་ཉིད་ཀྱི་ཞེན་ཆགས་དེ་སེམས་ཀྱི་ཞེན་ཆགས་དེ་མ་བཅད་ན་ཕྱི་གི་ཡུལ་གྱི་དེ་ནས་དངོས་པོ་ལ་ལོངས་སྤྱོད་པའི་འཚིང་འགྲོ་བ་ཅིག་དང་ད་སྤྱོད་མི་དགོས་པ་ཅིག་བློ་བདེ་འགྲོ་བ་དེ་འདྲ་ནམ་ཡང་ཡོང་ཐུབ་མ་རེད་གསུངས་པ་རེད། དེ་ནས་དེ་ལམ་མི་ཤེས་པའི་གི་ཉེས་དམིགས་ཟེར་བ་དེ་ཤ་དམ་དུ་གནང་བ།